ལགས་སོ། རྣམ་པ་ལྷན་རྒྱས་ཚོ། ཨ་ནི་ཤར་དང་བདེ་ཆེན་གི་དང་བདེ་ཆེན་གི་ཁ་བརྡ་གཟིགས་མཁན་ཨ་ནི་དྲ་གྲོགས་རྣམ་པ་ཚོ་ཚང་མ་འཚམས་འདྲི་ཡིན། ད་རྩ་བའི་གི་ང་གཉིས་ཁ་ཚོན་སྔོན་ལ་བརྙན་བཟོ། དེ་རྗེས་ལ་འོས་བསྡུ་ཚར་ཚར་རེད། ངས་གི་བརྙན་གཅིག་བཟོ་བ་རེད། ད་ཡང་དེ་རིང་ང་གཉིས་ད་འོས་བསྡུ་གྲུབ་འབྲས་དུ་ཆགས་སོང་ཚར་ཚར་བ་རེད། ད་ལྟ་ད་ལས་བདམས་ཐོན་སྲིད་འཛིན་ཟེར་གི་ར་ཌོ་ནལ་ཊམ་ཁོ་རང་གི་ཨ་ནི་བཀའ་ཤག་གི་ནང་ལོགས་ད་བཀའ་བློན་དུ་མ་ཟེར་ན། ད་ང་ཚོ་བོད་སྐད་ནང་ཟེར་ན་བཀའ་བློན་དུ་དེ་ཚོ་ཟེར་གི། ཕྱི་སྲིད་བཀའ་བློན་དུ་བློན་ཆེན་དེ་ཚོ་གདམ་དགོས་ར། ད་དེ་འདྲའི་མང་པོ་བདམས་བསྡད་ཀྱི་འདུག་དེ་འདྲའི་གི་སྐོར་ལ་ཨ་ནི་བརྙན་ཐུང་ཐུང་ཞིག་བཟོ་དགོས་དྲན་སོང་ར། རེད། ཨ་ནི་ཁྱོད་འགོ་བཙུགས་ཏེ། ད་འོས་བསྡུ་དེ་ད་ག་དུས་རེད། ཕྱི་ཟླ་11ཚེས་5འདུག་ར། གཟའ་མིག་དམར་བྱས། ད་ཁ་སང་བདམས་ཐོན་སྲིད་འཛིན་ཊམ་རེད། ཨ་ནི་ཁོ་རང་ད་ལྟ་ཕྱི་ཟླ་དང་པོའི་ཚེས་20། January། ད་ངའི་ལོ་གསར་བ་གི་ནང་ལོགས་དང་པོའི་20ལ་ཁོ་རང་སྲིད་འཛིན་གྱི་ཉི་མ་དང་པོ་དེ་རེད་བ། རེད་རེད་རེད་རེད། ཨ་ནི་དམ་འབུལ་བཟོ་ཡ་དེ་ར། རེད། ད་དམ་འབུལ་བྱས་ཨ་ནི་ཉི་མ་འགོ་བཙུགས་དུས་ད་དེ་ད་ད་ལྟ་པ་རུ་དེ་བ་ད་ད་ལྟ་ད་རིང་ནས་བརྩིས་ན་ཟླ་གཉིས་བཟོས་ས་རེད་ད། རེད། ད་ཟླ་གཉིས་ནང་ལོགས་ལ་ད་ཁོ་རང་གི་ད་དེ་འདྲ་འདྲ་རེད་ད། ད་སྲིད་འཛིན་དེ་གི་དུས་རིང་ལས་ཡུན་འདི་འགོ་མ་བཙུགས་སྔོན་ད་གྲ་སྒྲིག་བྱེད་དགོས་ར། ཁ་སང་པར་སྙིང་རྗེ་མོ་ཞིག་མི་འདུག་ད་ལྟ་ཌོ་ནལ་ཊམ་ད་བདམས་ཐོན་ཌོ་ནལ་ཊམ་སྲིད་འཛིན་ཝའིཊ་ཧའུ་སི་ཕོ་བྲང་དཀར་པོ་ལ་ཕྱིན། ཨ་ནི་བྷའི་ཌེན་མཉམ་དུ་ད་ལག་པ་འཐམ་བྱས། ཨ་ནི་ད་ཊེན་སི་ཤན་ལབ་པ་ད་ག་འདྲ་ལབ་བོད་ཡིག་ནང་ལ། ཕར་རྩིས་སྤྲོད་རྩིས་ལེན་རེད་བ། ད་རྡོག་རྡོག་བྱས་ན་དབང་ཆ་རྩིས་སྤྲོད་རྩིས་ལེན། བྱས་ཙང་རྩིས་སྤྲོད་རྩིས་ལེན་དེ་ཡག་པོ་ཡོང་ཡ་དེ་ད་ད་ལྟ་ད་སྲིད་འཛིན་རྙིང་པ་རེད་བ་ད། རེད། བྷའི་ཌེན་གྱིས་ད་གང་ཐུབ་ཐུབ་ཁོ་རང་གི་ཐོག་ནས་ལས་བྱེད་ཚང་མ་གི་རོགས་པ་བྱེད་ཀྱི་ཡིན་ལབ་དོ། ད་དེ་འདྲ་འགྲོ་བྱས་ད་ལྟ་གསར་འགྱུར་ནང་ལོགས་ལ་མང་པོ་འགྲོ་བསྡད་ཤག་ད་ལྟ་ད་སྲིད་འཛིན་གསར་པ་སུ་སླེབས་པ་ཡིན་ནའི་ལས་བྱེད་4000ལྷག་གདམ་དགོས་ཟེར་བ། གདམ་དུས་ཨ་ནི་1200ལྷག་ཨ་ནི་ད་ལྟ་གྲོས་ཚོགས་ཀྱི་དེ་ག་ལབ་ད་ཐག་ཆོད་དགོས་འདུག་རྒྱབ་སྐྱོར་ཡོད་མེད་དེ། གྲོས་ཚོགས་གོང་མའི་གི་ གྲོས་ཚོགས་གོང་མའི་འོག་གྲོས་ཚོགས་འོག་དེ་སེ་ནེཊ་གི་ད་ནི་ཁོང་ཚོ་གི་ག་ལབ་ད་པོ་རོ་སེ་སི་ལབ་རེད། འགྲོ་སྟངས་འགྲོ་ལུགས་ཤིག་འདུག་ཨ་ནི་ཁ་སང་ཌོ་ནལ་ཊམ་གྱིས་ག་རེ་ལབ་འདུག་ལབ་ན་གསལ་བསྒྲགས་བྱེད་དུས་ད། Recess appointment། དམིགས་བསལ་གྱི་ཛ་དྲག་གི་ད་ག་ལབ་གདམ་ཡས་ཀྱི་དེ་འགོ་འདུག་དེ་ཕྱིན་ན་ཨ་ནི་ད་ལྟ་སེ་ནེཊ་གྲོས་ཚོགས་གོང་མའི་གི་ག་ལབ་རེད། བརྒྱུད་ནས་འགྲོ་གི་མི་འདུག་ཐད་ཀར་བསྐོ་བཞག་བྱས་འདུག་ཨ་ལེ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 ། ད་དེ་ཡང་རྙོག་དྲ་མང་པོ་ཡོད་རེད། ད་ཨེ་འདྲ་འགྲོ་གི་རེད་ཟེར། ད་རོབ་ད་ལྟ་ད་ཟླ་བ་གཉིས་བར་ལ་ད་ཁོ་རང་སྲིད་འཛིན་བདམས་ཐོན་གྱི་ད་ག་ལབ་ད་སྲིད་འཛིན་ཐོབ་རེད། ཨ་ནི་ལས་ཀ་འགོ་མ་བཙུགས་སྔོན་ནས་ད་ལས་ཀ་མང་པོ་ཞིག་འདུག་དེ་རེད། ད་ལྟ་རྩ་བའི་གི་ཁྱོད་རང་དེ་ལབ་སོང་། དེ་འགོ་ལ་ངས་ཚིམ་པོ་ཞིག་བསྣན་པ་ཡིན་ན། རྩ་བའི་གི་ད་ག་རེ་ལས་བྱེད་མང་ཆེ་བ་དེ་དམིགས་བསལ་གི་ཕྱི་སྲིད་དྲུང་ཆེ་འདྲ་བོ་དེ་ཚོ་ཡིན་ན། གྲོས་ཚོགས་གོང་མའི་གི་ཁོ་འོས་མང་ཡག་གི་འོས་རག་པའི་ཐོག་ནས་ནི་གཞི་ནས་ཡ་བཀའ་ཤག་ནང་གདམ་ཐུབ་གི་རེད། མ་གཞི་གདམ་ཐུབ་གི་མ་རེད་བ། དེ་ཡར་མར་འགྲོ་ནས་བྱས་ཏེ་དུས་ཚོད་ཞིག་འགོར་གི་རེད། དེ་གཅིག་རེད། གཉིས་པའི་ཆ་ནས་དང་པོའི་ཆ་ནས་ད་ཁོང་ཚོ་ཟེར་ཡ་ལ། དེ་འགྲོ་དགོས་པ་ཡིན་ན་ལས་ཐོག་ཏུ་འགྲོ་གི་རེད་ཟེར། ཁོ་རང་གི་ད་དཔེ་བྱས་ན་ཌོ་ནལ་ཊམ་ཁོ་རང་མི་ག་འདྲ་ཞིག་བདམས་པ་ཡིན་ན་དེ་100%ཐོབ་འགྲོ་གི་རེད། གང་ཡིན་ཟེར་ན་གྲོས་ཚོགས་གོང་མ་གོང་མ་གཉིས་ཆ། སྤྱི་མཐུན་ཚོགས་པ་ར། སྤྱི་མཐུན་ཚོགས་པ་ཌོ་ནལ་ཊམ་ཁོ་རང་ཚོ་རེད་བ། ཐོབ་འགྲོ་གི་རེད། ཡིན་ནའི་ལས་ཌོ་ནལ་ཊམ་ཐོབ་གི་རེད། ཡིན་ནའི་ལས་དུས་ཚོད་ཞེ་པོ་ཞིག་ཟ་འགྲོ་གི་འདུག་རེད། ང་རྦད་དེ་ཕྱི་ཟླ་དང་པོའི་ཏ་རིག་20ཡར་འགོ་འཛུགས་དུས་ཙམ་པ་ལས་གཞི་ཚང་མ་ལས་ཀ་བྱེད་ཐུབ་ཡ་ཞིག་དགོས་ཀྱི་འདུག་ཟེར། ཨ་ནི་ད་ལྟ་ཁྱོད་རང་ལ་ཡ་དེ་ཁོ་གི་ད་ལྟ་སྤྱི་མཐུན་ཚོགས་པའི་གི་སེ་ནེ་ཊར་དེ་ཚོ་རི་སེ་སི་ཟེར་ནས་ད། ཛ་དྲག་ལབ་པ་རེད། ད་ཛ་དྲག་ཟེར་དང་གང་བྱུང་བྱུང་ཅིག་གཞུང་གྲོས་ཚོགས་གོང་མའི་གི་ལས་ཀ་བྱེད་གི་མེད་པ་ནང་བཞིན་གི་ཡར་སྐུལ་འགྲོ་གི་ཡིན་ལབ་གི་འདུག་ད་དེ་རྩ་བའི་གི་འདུག་ལྟ་གི་ར་རྙོག་དྲ་རེད་ཤག་རྒྱབ་ལྗོངས་ལྟ་བ་ཡིན་ན་གང་ཡིན་ཟེར་ན་ད་ལྟ་ཨ་རི་གི་རྩ་ཁྲིམས་ནང་ལོགས་ལ་ཁོ་རང་ནང་སྲིད་ཅིག་གི་ནང་ལ་རི་སེ་སི་ཟེར་ནས་ད་གལ་སྲིད་གྲོས་ཚོགས་གོང་མ་གོང་མའི་གི་མི་དེ་ལས་ཁུངས་ནང་ལ་ད་གྲོས་ཚོགས་འཚོགས་གི་མེད་པ་ཡིན་ན་ཕྱི་ལོགས་འདྲ་བོ་བྱས་པ་ཡིན་ན། ཨ་ནི་དེའི་སྐབས་སུ་ལ་རྐུབ་བཀྱག་ཅིག་སྟོང་པ་སླེབས་པ་ཡིན་ན་སྲིད་འཛིན་གི་གྲོས་ཚོགས་གི་ངོས་ལེན་མེད་པའི་ཐོག་ནས་ཁ་ཐུག་སྐད་འཇོག་ཆོག་གི་དང་ཛ་དྲག་གི་ཐོག་ནས་གང་ཡིན་ཟེར་ན་ད་ཕ་གི་རྐུབ་བཀྱག་ཅིག་སྟོང་པ་བཞག་པ་ཡིན་ན་ཅིག་ཅིག་ལས་ཀ་བྱེད་ཀྱི་མེད་ནི་གཞུང་ག་ལབ་ད་མི་ཞིག་ལས་ཀ་བྱེད་ཁོམ་མ་རེད། བྱས་ཙང་དེ་གི་ མི་མང་བྱེད་ཁོམ་མ་རེད། ད་རི་སེ་སི་ལབ་ཡ་དེ་གི་གྲོས་ཚོགས་ད་ལྟ་རྩ་ཁྲིམས་གི་དམིགས་ཡུལ་དེ་དེ་རེད་ད། ད་གཞུང་གང་ལྟར་གཞུང་གུང་སེང་ཟེར་གི་ན་འདྲ། གྲོས་ཚོགས་གོང་མ་གོང་མ་ལས་ཀ་བྱེད་གི་མེད་དུས་ཙམ་པ་ལ་གཞུང་རྐུབ་བཀྱག་ཅིག་སྟོང་པ་ཆགས་པ་ཡིན་ན་སྲིད་འཛིན་གི་ཡར་སྐུལ་ཆོག་ཡ་དེ་ཐོབ་ཐང་དེ་ཡོད་རེད། ཡིན་ནའི་ལས་ད་ད་ལྟ་འདྲ་བོ་ན་གཞུང་གྲོས་ཚོགས་ནང་ལས་ཀ་ལས་བསྡད་གི་ཡོད་རེད། ཡིན་ནའི་ལས་ཌོ་ནལ་ཊམ་གིས་དེ་གོ་སྐབས་དེ་ཁོ་རང་གི་བེད་སྤྱོད་བཏང་ནས་སེ་ནེ་ཊར་དེ་ཚོ་ལ་ད་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ཁ་ཐུག་འདྲ་བོ་བཤད་བཞག་ན་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་གུང་སེང་འགྲོ་དགོས་ཀྱི་ཡོད་རེད། ནང་ལོ་རྒྱུས་འདྲ་བོ་འདི་ད་ཁ་ཐུག་འདྲ་བོ་བཤད་བྱས་པ་ན་ཨ་ནི་དེ་བར་ལ་ངས་སྐད་བཞག་གི་ཡིན་ཟེར་སྐད་ཆ་དེ་འདྲ་བོ་རེད་འདུག་ཡིན་ན་ད་དེ་རྙོག་དྲ་འདུག་ག་ཟེར་ན་ཨོ་བྷ་མ་གི་དེ་དེའི་དབང་ཆ་དེ་བེད་སྤྱོད་གཏོང་སྐད་ཡག་གི་རེད་རེད། ཐབས་ཤེས་གཏོང་ནས་ཁྲིམས་ཁང་གི་སྐད་ཀྱི་མ་སོང་མ་གནས་སོང་། རེད་ད་རེད། ལྟ་བུ་ཤི་སྐབས་སུ་ལ་སྐད་ཡག་གཏོང་ནས་དཀའ་ངལ་མང་པོ་འཕྲད་ཤག་ད་ག་འདྲ་ཌོ་ནལ་ཊམ་ཁོ་རང་གི་དེ་ཐབས་ཤེས་བྱེད་གི་ཡོད་ས་རེད། ཨ་ནི་སྐད་གཏོང་མི་འདུག་ལབ་ཡ་དེ། ད་ཧ་གོ་མ་ར། ཁྲིམས་འགལ་རེད་བ་ཟེར་ན་ཁྲིམས་འགལ་གྱི་རེད་མི་འདུག་ཡིན་ནའི་ད་དེ་རྒྱུ་ལོ་དམིགས་ཡུལ་དེ་རྒྱབ་ལྗོངས་དེ་ད་ཡག་པོ་མ་རེད་ཟེར་ནས་འདི་བི་བཟོ་འདྲ་བ་ཡིན་ནའི་ད་མི་ཚང་མ་ཆབ་སྲིད་བེད་སྤྱོད་གཏོང་བྱེད་གི་ཡོད་རེད། ཁོ་རང་གོ་དེ་བྱེད་འགྲོ་བྱེད་གི་འདུག་དེ་ རེད། ཁྱོད་རང་འདི་ལབ་རྒྱུ་ཏག་ཏག་རེད། ད་དགོས་པ་རྒྱུ་མཚན་ཡོད་རེད། ད་རི་སེ་སི་ཨ་པོའིན་མེན་ཊི་ལབ་ན་ད་ད་ལྟ་གྲོས་ཚོགས་ད་ལྟ་གོང་གསལ་རེད་དོ། ད་དེ་ད་ལྟ་འོས་ཤོག་ཚར་རེད། འོས་བསྡུ་ཚར་རེད། ཨ་ནི་སྤྱི་ཟླ་དང་པོའི་ཚེས་20ནས་ཨ་ནི་ད་ལྟ་གྲོས་ཚོགས་གསར་བ་ཁ་ལོ་གྲོས་ཚོགས་གོང་མ་དང་འོག་མ་ཁ་ཤས་གསར་བ་ཚང་མ་སླེབས་ཡོད་རེད་བ། རེད། ཨ་ནི་མ་སླེབས་གོང་ལ་ཨ་ནི་ཊམ་གྱི་དམིགས་ཡུལ་དེ་ག་རེ་འདུག་ལབ་ན་ད་ང་ཚོ་དང་པོའི་20འགོ་བཙུགས་དུས་ནས་ཨ་ནི་ལས་བྱེད་གསར་བ་ཚང་མ་ཡོད། ཁོ་རང་གི་བསྐོ་བཞག་བྱེད་དགོས་ཚང་མ་སྔོན་ནས་བདམས་ཚར་སྐྱོ། ཨ་ནི་ལས་ཁུངས་ལ་ཉི་མ་དང་པོ་ནས་འགོ་བཙུགས་ཁ་ལོ་འགོ་བཙུགས་ཡས་ཀྱི་དམིགས་ཡུལ་འགྲོ་ཚུགས་ཀྱི་འདུག་ཡིན་ནའི། འགྲོ་སྟངས་འགྲོ་ལུགས་དེ་ཡོད་རེད་དེ། ཡིན་ནའི་ཁ་ཤས་ག་ལ་ཡིན་ལབ་ན་ད་འདི་ད་གལ་སྲིད་ཨ་རི་དེ་ལུང་པ་གཞན་པ་ཅིག་གིས་དམག་རྒྱག་ཅིག་ཛ་དྲག་གི་གནས་སྟངས་ཆགས་ན་ཨ་ནི་སྲིད་འཛིན་ལ་དབང་ཚད་དེ་གོ་སྐབས་དེ་འདུག་བ། རེད་རེད། ད་ད་ལྟ་དྲང་པོ་བཤད་ན་ཛ་དྲག་འདུག་ད་གལ་ཡོད་མ་རེད་དེ། ཁྱོད་རང་ལབ་ཀྱི་རེད། ད་དེ་ཆབ་སྲིད་ཆགས་འགྲོ་འདུག་དེ་འདི་རེད། ད་ག་རང་ཆབ་སྲིད་འདི་རེད། ཡ་ཡིན་ནའི། གང་ཟེར་ན་དེ་གི་ད་ལྟ་རི་སེ་སི་ཨ་པོའིན་མེན་ཊི་ལ་དེ་གི་ད་ལྟ་སྲིད་འཛིན་གི་དུས་སུ་དེ་འདྲའི་བཟོ་སྐད་ཆོག་གི་རེད་ལབ་ཡ་དེ་ཨ་རི་གི་རྩ་ཁྲིམས་ནང་བླུགས་དུས་ཙམ་པ་ལ་སྔན་མ་ལ་ད་ཨ་རི་ཕར་ཚུར་དམག་ཞི་བའི་རྗེས་རེད་རེད་རེད། ཁང་མོ་ཁ་རེད་པའི་སྐབས་སུ་ལ་དེ་འདྲའི་གི་སྐབས་དང་དུས་ལ་དཔག་པའི་གི་ ད་དུས་ཚོད་མང་པོ་འགོར་བཟོ་བྱ་རྒྱུ་རེད། དེ་སྐབས་སུ་ལ་བཟོ་བྱ་རྒྱུ་ད་གནའ་འདྲ་བས་ན་དེ་དགོས་ཡ་ཡོད་མ་རེད་དེ། ད་ང་གི་རྩ་ཁྲིམས་ནང་ལྷག་བསྡད་པ་ཡོད་པ་སོང་ཙང་ཨ་ནི་མི་ཆབ་སྲིད་ད་ལྟ་པ་ད་ཅང་ག་ཟེར་གི་ན་འདྲ་ཁོང་ཚོ་གི་བེད་སྤྱོད་གཏོང་གི་འདུག་ད་དེ་འདྲ་འདྲ་བོ་ཞིག་རེད། ཡིན་ཁྱོད་སྔོན་ནས་ཡིན་དྲན་གསོ་ཡག་པོ་བྱས། ད་ལྟ་སྔོན་མ་སྲིད་འཛིན་རྙིང་པ་ཨོ་བྷ་མ་ད་ལོ་ག་ཚོད་རེད། ད་ལོ་10་16སྔོན་ལ་ཡིན་གྱི་རེད། ཨ་ནི་ཇོརྗ་བུ་ཤི་སྐབས་ལ་བེད་སྤྱོད་བཏང་ཞིང་ཡིན་ནས་དེ་ཤུལ་ལ་ཊམ་དང་པོ་ཐོབ་དུས་2016ཨ་ནི་བྷའི་ཌེན་ཐོབ་དུས་ཁོང་ཚོས་དེ་བེད་སྤྱོད་བཏང་མི་འདུག་རེད་རེད། བྷའི་ཌེན་བཏང་མི་འདུག་ཡ། ད་ལྟ་འདི་ངའི་རྒྱུ་མཚན་ད་འདི་ག་ལ་དོན་ལ་བབས་ན་ད་རྒྱུ་མཚན་གཅིག་ག་རེ་ལབ་ན་ད་ལྟ་ཊམ་ད་ལས་ཐོག་སྲིད་འཛིན་ད་གསར་བ་བདམས་ཐོན་སྲིད་འཛིན་གྱི་མི་མང་པོ་ཅིག་མིང་ཡ་གསལ་བསྒྲགས་བྱས་འདུག་བ། རེད། ད་ག་ལ་ད་བསྐོ་བཞག་བྱེད་ལ་བསྐོ་བཞག་བརྒྱ་ཆ་100བྱེད་ཡོད་མ་ད་མིང་འདི་ཚོ་མ་དོན་ལས་དུས་ང་འདི་ཁ་ཤས་ངས་ཁྱད་མཚར་བ་ནས་མི་འདུག་ད་ག་ རེད་རེད་ཡ། ད་དེང་སྐོར་ཅིག་བཤད་དུ་ ཆོག་འོ་དེ་མེད་འགྲོ་བསམ་གི་འདུག་ད། མི་སུ་འདྲ་བོ་ཞིག་ད་ག་རེ་ཟེར་དགོས་རེད། མི་ག་འདྲས་ག་འདྲས་ལས་བྱ་དེ་འདྲའི་ཆོས་ད་ཚང་མ་དེ་ལ་དེ་མ་རེད། གལ་ཆེ་བ་གཉིས་གསུམ་འདྲ་བོ་ཞིག་ད་རེད། བཀའ་ཤག་གི་མི་འདྲ་བོ་ཞིག་རེད། ད་འདི་རེད་ཤག་ད་དང་པོ་ཁོ་རང་གི་བསྐོ་བཞག་བྱས་ཏེ་ཁོ་རང་གི་ད་ཕོ་བྲང་དཀར་པོ་ལས་བྱེད་དེ་ཚོ་ཁོ་རང་ཆ་ཚང་ཐོབ་ཐང་འདུག་རེད། སུ་བསྐོ་བཞག་བྱེད་མ་བྱེད། ད་ལྟ་གྲོས་ཚོགས་གོང་མ་འོག་མ་དེ་གི་ཨིན་ཊར་བིའུ་ལ་ནས་དེ་བརྒྱུད་ནས་འགྲོ་མི་འདུག་རེད། ལས་བྱེད་ཆ་ངེས་ ཡིན་ནས་ད་ག་རང་ད་ད་ལྟ་ག་རེ་འདུག་ལབ་ན་ང་ཚོ་ཧ་གོ་ཡ་ལ་ང་ཚོ་ཚང་མ་ངོ་ཤེས་ཀྱི་རེད་བ། ད་ལྟ་མར་ཀོ་རུ་བི་ཡོ། ད་ལྟ་ཕློ་རི་ཌ་གི་སེ་ནེ་ཊར། ད་ལྟ་སྤྱི་མཐུན་ཚོགས་པ་གི་ད་ཕློ་རི་ཌ་གི་ཁ་ལོ་གྲོས་ཚོགས་གོང་མ་སྔོན་མ་བོད་དོན་ཐོག་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་རེད་བ། རེད། ཁོ་ག་རེ་ལ་ནི། ཁོ་ཡང་འདི་རེད་ཤག Secretary of State ཨ་ནི་ཕྱི་སྲིད་ལས་ཁུངས་ལ་རེད། ཕྱི་སྲིད་བློན་ཆེན་ར། ཕྱི་སྲིད་བློན་ཆེན་བྱས། ཨ་ནི་འདི་ནང་ལོགས་ལ་ད་ལྟ་རོ་བར་ཊི་ཨེཕ་ཁེ་ནེ་ཌི་ལབ་ཞིག་འདུག་ད་ཁོ་དང་པོ་སྲིད་འཛིན་ལ་རེད། ཐར་ཌི་པར་ཊི་རེད། རེད་རེད། དམངས་གཙོ་ཚོགས་པ་མེད། སྤྱི་མཐུན་ཚོགས་པ་མེད། ཁོ་རང་ཚོགས་པ་ལོགས་ཀ་བྱས། ཨ་ཤུལ་ལ་ཁོ་རང་དབྱར་ཁ་སྤྱི་ཟླ་8པར་དགོངས་པ་ཞུས། ཨ་ནི་ཁོ་རང་གིས་ད་ཊམ་ལ་རྒྱབ་སྐྱོར་བྱས་སོང་། ཨོ་ཁེ། ཁོ་རང་འཕྲོད་བསྟེན་ལས་ཁུངས། འཕྲོད་བསྟེན་བཀའ་བློན། ཨ་ནི་ད་མིང་གཞན་པ་ཅིག་ག་རེ་ལབ་དགོས་རེད། འདི་ཡག་པོ་འདུག་ཁ་ས། འདི་མེཊ་ད་ཡག་པོ་འདུག་ལབ་ནས་ང་ད་དམིགས་བསལ་ཡག་པོ་མཐོང་མི་འདུག་ཡིན་ནའི་མེཊ་གེ་ཙི་ལབ་ཞིག་འདུག་ཕློ་རི་ཌ་གི་གྲོས་ཚོགས་འོག་མའི་གི་ གྲོས་ཚོགས་འོག་མའི་གི་མི་བྱས། ཨ་ནི་ཁོ་རང་ད་ལྟ་འདི་བཞག་སོང་། ཨེ་ཊོར་ནི་ཇེ་ནེ་རལ། ཨོ་ཁེ། ཨ་ནི་གཞན་པ་དེ་ཚོ་ད་འོ་འདུག་བསམ་གི་འདུག་ད་གཅིག་དེ་ཧ་གོ་ཡ་ང་ཚོ་ས་དེ་སྐད་ཤེས་པ། Pete Hegseth ལབ་ཞིག་འདུག Secretary of བདེ་སྲུང་ལས་ཁུངས། བདེ་སྲུང་ལས་ཁུངས། Secretary of Defense། གཅིག་དེ་ཡོད་རེད། Tulsi Gabbard ལབ་ཞིག་འདུག་ད་ལྟ་ཧ་ཝའི་གི་གྲོས་ཚོགས་འོག་མའི་ སྔོན་མ་དམངས་གཙོ་ཚོགས་པ་དམངས་གཙོ་ཚོགས་པ་བྱས། ད་ལྟ་རྒྱ་གར་བྱས་ཞིག་འདུག་ཁོ་རང་དེ་ཅི་གསང་བའི་ལས་ཁུངས། Director of National Intelligence། ཨ་ནི་ཨོ་གཅིག་ད་ལྟ་གསར་འགྱུར་ནང་ལ་འགྲོ་བསྡད་ཤག་འདི་ཁོ་རང་བསྐོ་བཞག་བྱས་བྱས་འདི་གྲོས་ཚོགས་གོང་མའི་ནང་ལ་བརྒྱུད་ནས་འགྲོ་དགོས་མ། ད་ལྟ་ཊོམ་ཧོ་མན་ལབ་ཞིག་ད་ལྟ་བོ་ཌར་ཨ་ལས་ས་མཚམས་ཀྱི་ད་རྒྱལ་ཁྱེར་གྱི་བཞག་ས། ད་འདི་ཁོ་རང་དེ་བརྒྱ་ཆ་100ཕལ་ཆེར་ཀོན་ཕརམ་རེད། ག་ཅི་ལབ་ན་ཊམ་གྱི་ཕོ་བྲང་དཀར་པོ་ལས་བྱེད་ད་ཁོང་གིས་ད་ལྟ་ཨི་ལི་གལ་ ཚང་མ་མར་ཕུད་ཡིན་ལབ་དོ། ཡིག་ཆ་མེད་མཁན་ཚང་མ་ཕུད་ཡིན། ཡིག་ཆ་མེད་མཁན་དམིགས་བསལ་གྱི་ཡིག་ཆ་མེད་མཁན་ཁྲིམས་འགལ་ལས་ཀ་བྱེད་མཁན། ཨ་རི་གི་དམག་མི་ཨ་རི་གི་ཉེན་རྟོག་པ་ཚང་མ་བེད་སྤྱོད་བཏང་ནས་ཁོ་ཚོ་ཚང་མ་འཚོལ་ནས་མར་ཕུད་ཡིན་ལབ་དོ། ད་རོབ་ཙམ་འདི་འདྲ་བྱས་ད་དུང་མི་མིང་ཁ་ཤས་འདུག་ཡིན་ནའི། ཁ་ཤས་ཡག་པོ་མཐོང་གི་འདུག་ཁ་ཤས་དེ་ཁྱད་མཚར་འདྲ་ཞིག་མཐོང་སོང་ད། ཨ་ལས་རེད། ད་དེ་འདྲ་འདྲ་བོ་ཅིག་རེད། ད་དེ་ནང་ནས་ཁྱོད་རང་ལ་དེ་ར་བཀའ་ཤག་ལ་མི་མང་པོ་ཅིག་གིས་ད་ང་དམིགས་བསལ་གི་གཞན་དག་དེ་ཚོ་ད་ཞུ་གི་ལ་བཤད་མི་འདུག་འདི་སྐོར་ལ་ད་ལྟ་ཕྱི་སྲིད་བློན་ཆེན་དེ་ད་ལྟ་ཨ་རིའི་མངའ་སྡེ་ཕྷོ་ལོ་རི་ཌ་མངའ་སྡེ་གི་སེ་ནེ་ཊར་མར་ཁོ་རུ་བི་ཡོ་ལ་དེ་ར་དེ་འདྲ་བོ་ཞིག་ཡིན་ན། རྩ་བའི་གི་ཁོ་རང་མི་ད་གང་ཟག་སྒེར་འདྲ་བོ་ཞིག་ལ་ཅིག་ད་ང་ཚོ་གི་ཚོད་དཔག་ཏུ་ཐེག་གི་མ་རེད། དེ་ཡིན་ནའི་ལས་ཁོ་རང་གི་ད་ལྟ་བར་དུ་ད་ལོ་བཅུ་གྲངས་ཤིག་བཅུ་ལས་མང་བ་ཞིག་གཞུང་ལ་ལས་ཀ་བྱས་པའི་གི་རྒྱབ་ལྗོངས་ནང་ལྟ་གི་དེ་ཙམ་པ་ལ་ག་དུས་ཡིན་ན་ད་རྒྱ་མི་ལ་ཁ་གཏད་གཅོག་དེ་ཉིན་བརྗོད་དང་དམར་ཤོག་ཚོགས་པ་ལ་ད་མཐའ་གཅིག་ཏུ་འདི་རེད། རྒྱ་མི་བྱས་ར་ཤི་ཡ་བྱས་ཝེ་ནེ་ཛུ་ཝེ་ལ་ད་ཁོང་ཚོ་ལ་རྦད་དེ། ཁ་གཏད་དྲ་མ་བཅག་དེ་ཉིད་ཀྱི་རེད་ཤག་དེ་གཅིག་བྱས། ཨ་ནི་གཉིས་པའི་ཆ་ནས་དམིགས་བསལ་གྱི་བོད་པ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བཟོ་མཁན་ཞིག་རེད་ཤག་ཁོ་རང་གི་ད་ལྟ་ད་རྣམ་པ་ཚོ་མང་པོ་ཆེ་གི་རེད། སྤྱི་ཚོགས་དྲ་རྒྱ་ཊུའི་ཊར་ལ་ཡིན་ད་ཨེག་སི་འདྲ་ལ་ལབ་གི་འདུག་དེ་ནང་ལ་སྔས་མ་ཡིན་ན་རེད། དེང་སང་ད་ཉེ་ཆར་དུ་བ་ཡིན་ན་འདྲ་ཅིག་ཅིག་བོད་དེ་རྒྱ་མི་གི་ས་ཟ་ཡོད་པ་འདྲ་བོ་དང་རྒྱ་ནག་དེ་དམར་ཤོག་ཡིན་པ་འདྲ་བོ་དང་བོད་ལ་འགྲོ་བ་མི་ཐོབ་ཐང་མེད་དང་ད་བོད་དེ་དངོས་གནས་དྲང་གནས་གི་ཐེངས་མ་གཅིག་ཏུ་རྒྱ་ནག་དམར་པོ་གཞུང་གིས་བོད་དེ་རྩ་འཛིན་བཟོ་རེད་ཟེར་ཡ་ལ། ད་བོད་པ་ཁ་ཤས་ཀྱིས་དེ་འདྲའི་ལ་ལ་ལ་མི་ལ་ལ་བྱེད་བསྡད་ཡ་དེ་འདྲའི་གི་ཁོ་གི་ལ་དེ་འདྲའི་ལ་བོད་པ་ལ་དཔེ་ཡག་པོ་མཐོང་སོང་། ང་དེ་དཔེ་ཡག་པོ་ཤུགས་ཆེན་པོ་བཟོ་དེ་ཉིད་རེད་ད། ཁོ་རང་ད་དངོས་གནས་ད་ང་ཚོ་གྲུབ་མང་པོ་ཤེས་མ་རེད། ཁོ་རང་སྤྱིར་བཏང་འདི་རེད། Cuban American རེད། རེད་རེད་རེད། ཁོ་རང་ཕ་མ་གཉིས་མ་དམར་ཤོག་ཚོགས་པ་ཡི་འོག་ནས་མྱངས་མྱོང་མཁན་ཞིག་རེད། ད་ཁོ་རང་གི་ཤ་ཚ་པོ་ལ་ན་དེ་ཤ་ཞེན་དེ་མཐོ་པོ་ད་ཁྱོད་རང་ལ་རྒྱུ་འདུག་རེད་ད། ཨ་རིའི་ནང་ལོགས་ཆབ་སྲིད་འགན་འཁྱེར་མཁན་ནང་ལོགས་ནས་རྒྱ་ནག་ཁ་གཏད་བཅག་མཁན་གཅིག་ཁ་ལ་འབུར་དུ་ཐོན་མཁན་འདྲ་ཅིག་རེད། དེ་རེད། དེ་ཁ་དེ་ནས་ད་ལྟ་བར་དུ་བོད་པའི་གི་ད་ལྟ་ང་ཚོ་གྲོས་འཆར་ཁྲིམས་འཆར་འདྲ་བོ་དང་གྲོས་ཚོགས་ནང་གཏོང་རྒྱུ་ཚང་མ་ཁོ་གི་རྒྱབ་སྐྱོར་བྱེད་རྒྱུ་ཅང་། ད་ལྟ་ང་ཚོ་སྲིད་འཛིན་ཟུར་ང་ཚོ་གི་ད་སྲིད་སྐྱོང་ཟུར་པ་ལ་ནས་སྲིད་སྐྱོང་དང་ཚང་མ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་མང་པོ་ཐུག་མྱོང་ཤག་རེད་རེད་རེད། ད་ལྟ་དེ་མ་ཟད་གི་དམིགས་བསལ་གི་ད་ལྟ་ད་ཉེ་ཆར་སྤྱི་ཚོགས་དྲ་ལམ་ནང་པར་འགྲོ་དེ་འདྲ་བོ་དེ་འདྲའི་ད་ལྟ་སྲིད་ཟུར་འབུམ་རམས་པ་བློ་བཟང་སེང་གེ་དང་ཐུག་རྒྱུ་བྱས། ཨ་ནི་ད་ལྟ་ཡ་གི་ཁོང་རི་ཅར་གེར་ཁོང་ཚོ་བོད་དོན་སྐོར་ཐུག་ཡ་བྱས་དེ་འདྲའི་གི་པར་དཔེ་མང་པོ་འདུག་ཨ་རི་རྩ་བའི་གི་ལས་གཞི་མཐོན་པོ་ཅིག་དེ་འདྲའི་དམིགས་བསལ་ཐུག་ཡ་ཐུག་ཡ་དེ་དཀའ་ལས་ཁག་པོ་རེད། རེད། ད་ངས་བསམ་ན་ཁོང་འདྲ་བོ་ཡིན་ན་ཐུག་གི་འདུག་ད་ལྟ་བར་དུ་Secretary of State ལབ་ན་ད་ཕྱི་སྲིད་ལས་ཁུངས་ཕྱི་སྲིད་བློན་ཆེན་ལབ་ནས་བཀའ་བློན་ལབ་ནས་བོད་དོན་ལ་འདི་ག་གི་རྒྱབ་སྐྱོར་བྱེད་མཁན་ཅིག་ཐོན་ཐུབ་ཡོད་ན་ཨ་ཡོད་ན་བསམ་གི་འདུག་དེ་གཅིག་རེད། ཨ་ནི་དེ་ཁ་དེ་ལ་ཁོ་ད་ག་འདྲ་བྱེད་གི་ན་མ་ཤེས་མི་ཚེ་ཁོ་འདྲ་བོ་ཡིན་ན་རྒྱ་ནག་གི་ཁོ་རྒྱ་ནག་ལ་ཁ་གཏོང་བའི་གི་རྐྱེན་གི་རྒྱ་ནག་གི་ཁོ་རྦད་དེ་རྒྱ་ནག་ལ་ཡོང་མ་ཆོག་ཡ་ཁོ་རང་བཀག་འདུག་བེན་བྱས་འདུག་ད་ཁོ་རང་ཚོ་སྤོབས་པ་སྐྱེས་ནས་ལབ་ར། སྤོབས་པ་སྐྱེས་ནས་ད་དེ་རྒྱ་ནག་གི་འདི་ག་ཚོད་ད་རྒྱ་གི་མི་འདུག་ལབ་ར། དེ་གཅིག་རེད། འདི་ཡ་ད་དེ་དངོས་གནས་གཏམ་བཟང་རེད་ད་ང་ཚོ་ཚང་མ་ལ། ཡ་གཉིས་པ་དེ་ད་ལྟ་ད་བོད་པ་ཚང་མ་བོད་པ་དེ་ཚོ་ལ་རྒྱ་ནག་ལ་ཁ་གཏད་གཅོག་ན་ང་ཚོ་དགོས་ཡ་དེ་རེད་ཤག་ཟེར་དངོས་གནས་རེད་རེད། དེ་མ་ཚད་གི་ད་ལྟ་ཁོ་རང་གི་བདེ་སྲུང་བཀའ་བློན་ཡིན་ན་འདྲ་དེ་འདྲའི་མི་མང་པོ་ཞིག་ད་ལྟ་དེ་ནང་ལ་མི་ལྔ་དྲུག་ཞིག་ད་ཁོ་རང་འདྲ་བོ་ཞིག་རྒྱ་ནག་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་དེ་ནི་བཏང་གི་འདུག་ཨ་ནི་དེ་ཡིན་དུས་ཙམ་པ་ལ་ད་ཨ་རིའི་མི་ཁ་ཤས་ཀྱིས་ཡང་ད་བོད་པ་ལ་ཤ་ཞེན་ཁོ་རང་མེད་མཁན་ཟེར་གི་ན་འདྲ། བོད་པའི་གི་གནས་སྟངས་ཧ་མ་གོ་མཁན་ཟེར་གི་ན་འདྲ། འོ་ཨ་རིའི་ཁ་ཤས་ཀྱིས་ཡང་དེ་མགོ་ལ་སེམས་འཚབ་བཟོ་གི་འདུག་ཁ་ཤས་ག་རེ་བྱས་ན་ལབ་ན། མར་ཁོ་རུ་བི་ཡོ་ཁོང་ཚོ་འདྲ་བོ་ཡིན་ན་གཞུང་གི་ཡ་ལས་གཞི་བཟོ་ཚར་ནས་བཟོ་སྟེ་ཁོ་རང་ཚོ་གི་ད་ལྟ་བར་དུ་ཨ་རི་ལ་ད་ཨ་རི་གི་དམག་རྒྱག་རྒྱུ་དམག་འཁྲུག་བྱུང་རྒྱུ་ག་ཨི་རན་ཡུ་ཁུ་རེན་ད་ལྟ་ཨ་རི་རང་ཨ་རི་རང་སི་རི་ཡ་ཚང་མ་ལ་སི་རི་ཡ་ལ་ཨ་རི་གི་དམག་རྒྱག་རྒྱུ་ཚང་མ་དམག་ཚང་མ་དམག་རྒྱག་ཡ་དེ་རྒྱབ་སྐྱོར་བཟོ་མཁན་རེད་ཟེར། མར་ཁོ་རུ་བི་ཡོ་དམག་ཟེར་མཁན་དེ་རྒྱག་དགོས་རེད་ཟེར། འདི་དེ་ཁོ་རང་མ་ཁ་སེ་ཁ་གནས་ཤོག་དགོས་རེད་ཟེར། དྲག་པོ་གི་ཟེར་ན་འདྲ་དེ་འདྲས། དེ་འདྲའི་བཟོ་མཁན་རྐྱང་རེད། ཨ་ནི་མར་ཁོ་རུ་བི་ཡོ་མ་ཚད་ལས་བྱེད་གཞན་དག་ཚང་མ་རྦད་དེ་ག་དུས་ཡིན་ན་དམག་རྒྱག་གི་རེད། ཨི་རན་དམག་རྒྱག་གི་ཨི་རག་དམག་རྒྱག་གི་རེད་ལབ་མཁན་རྐྱང་རྐྱང་རེད་ཤག་དེ་ཡིན་དུས་ཙམ་པ་ད་ལས་བྱེད་མཐོན་པོ་ཚང་མ་དེ་འདྲའི་དམག་རྒྱག་གི་རེད་ལབ་མཁན་རྐྱང་ཞིག་སླེབས་སོང་ན་ད་ཨ་རི་དང་ལུང་པ་གཞན་དག་དམག་འཁྲུག་ཤོར་ཡག་གི་ཉེན་ཁ་ཡོད་རེད། མི་མང་པོ་ཞིག་གིས་ད་ཌོ་ནལ་ཊམ་ཁོ་རང་གི་ལབ་ཡ་ལ་ངས་གི་ང་ཡར་ལངས་ཚར་ནས་ངས་དམག་འཁྲུག་དེ་མཚམས་བཞག་གི་ཡིན། ང་ཞི་བདེ་མགོ་ལ་དེ་བྱེད་གི་ཡིན་ཟེར་ལབ་གི་ཡོད་རེད། ཡིན་ནའི་གི་ཁོ་རང་གི་བཀའ་ཤག་ནང་ལས་ཀ་བྱེད་མཁན་མི་ཚང་མ་རྒྱབ་ལྗོངས་ལྟ་བུ་ཡིན་ན་རྦད་དེ་དམག་རྒྱག་ཡ་ལ་རྒྱབ་སྐྱོར་བྱེད་མཁན་དམག་རྒྱག་ཡ་ལ་དགའ་རྒྱུ་དེ་འདྲས་རྐྱང་རེད་དེ་ཤག་ད་དེ་ལ་སེམས་འཚབ་ཡོད་རེད། དེ་འདྲ་བོ་འདྲ་བོ་ཅིག་རེད་དོ། དེ་སེམས་འཚབ་དེ་དངོས་གནས་དེ་སེམས་འཚབ་བྱེད་དགོས་རེད། ཨ་ནི་དོན་དག་ཡོད་རེད། ཡིན་ནའི་ད་ང་ཚོ་ཧ་གོ་མ་རེད། ད་སྲིད་འཛིན་ཊམ་གྱི་སྲིད་བྱུས་དེ་ཁོ་རང་འགན་འཁྱེར་དགོས་རེད་བ། རེད། ཨ་ནི་ད་ལྟ་ཕྱི་ཟླ་དང་པོའི་ཚེས་20་ད་ང་ཚོ་ཟླ་བ་གཉིས་ད་ལོ་གསར་བ་ནང་ལ་ཧ་གོ་ར། ད་སྲིད་བྱུས་ག་རེ་ག་རེ་སྤེལ་གྱི་ཡོད་མེད། ད་དེ་དངོས་གནས་ཡག་པོ་འདུག་ད་ཡ་དེ་ གཞན་པ་འདི་འདུག་ད་ལྟ། ད་ཁ་ཤས་དེ་ཡང་དོན་དག་རྡོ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 ག་ལ་ད་ལྟ་བདམས་ཐོན་གྱི་སྲིད་འཛིན་ཊམ་གྱི་ཁ་ཤས་ད་ལྟ་Interior Minister ལབ་དགོས་རེད། ནང་སྲིད་ལས་ཁུངས་དེ་ག་རེ་North Dakota རེད། South Dakota དེ་འདྲ་གི་མི་འདུག་ད་འདི་གི་ག་རེ་ཁྱད་པར་འདུག་ལབ་ན་ཁོ་རང་ཚོ་འདི་གི་ད་ལྟ་གཏེར་ཁ་གི་ཆབ་སྲིད་སྐོར་ལ་དེ་ཁྱད་པར་བཟོ་གི་འདུག་ཨ་ལེ་ལེ་ལེ། འོ་དེ་གི་ད་གལ་སྲིད་ཁོ་ཚོ་གི་སྤྱི་མཐུན་ཚོགས་པ་གི་Republican གི་སྲིད་བྱུས་གཅིག་ག་རེ་འདུག་ལབ་ན་གལ་སྲིད་ཨ་རི་གི་ས་ཆ་དེ་འདྲའི་འོག་ལ་སྣུམ་དང་ད་གེ་སི་གཏེར་ཁ་འདི་ཡོད་ན་ང་ཚོས་སྔོག་དགོས་འདུག་ག་ཚོད་མང་ཨ་རི་གི་ག་ཚོད་མང་བ་བཏོན་ཐུབ་ན་ང་ཚོའི་སྣུམ་དང་དེ་ཁ་ལོ་ད་heat bill དེ་ཉུང་བ་འགྲོ་རོ། རེད། ད་ཡང་ཁ་ཤས་དམངས་གཙོ་ཚོགས་པ་ག་ལབ་ལབ་ན་ད་མཚམས་མཚམས་ཁོར་ཡུག་སྲུང་སྐྱོབ་ཆེད་དུ་ད་National Park ལབ་པ་དེ་ཚོ་ལ་དེ་གཟབ་གཟབ་བྱེད་དགོས་ལབ་ད་ཡིན་ནའི་ད་དེ་འདྲའི་གཅིག་བྱས་ད་འདི་རྡོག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 ་ལ་ཡོད། ད་ནི་གཅིག་དེ་རེད་ཤག་ད་ལྟ་འཕྲོད་བསྟེན་ལས་ཁུངས་Robert F Kennedy ད་ཡང་ཁོང་མི་ཁ་ཤས་དཔེ་སེམས་འཚབ་བྱེད་འདུག་ད་ཁ་སང་ལ་ག་རེ་བྱས་ལབ་ན་ཁོ་གི་སྔོན་མ་ཁོ་སྐད་གྲགས་ཆེན་པོ་ལབ་ན་སྐད་གྲགས་ཡག་ག་ལབ་ན་སྡུག་ག་ལབ་ན་སྐད་གྲགས་ཆེན་པོ་ཆགས་ཡ་གཅིག་ག་ལབ་ན་ཀོ་བིད་སྐབས་ལ་vaccine འདི་རྫུན་མ་རེད་ལབ་ཀྱི་འདུག་ཨ་ལེ། སྐད་ཆ་འདི་ཡོང་། སྔོན་འགོག་གི་སྨན་དེ་རྫུན་མ་རེད། སྨན་རྒྱག་ཡ་ཡོད་མ་རེད། ཡ་ཨ་ནི་ཁོ་རང་གི་ད་ཨ་རི་གི་ད་སྨན་གྱི་ཚོང་དང་ཨ་ནི་ཨ་རིའི་གཞུང་གི་འཕྲོད་བསྟེན་ལས་ཁུངས་ལ་ཏིས་འགྱུར་བ་བཏང་དགོས་རེད་ལབ་ཀྱི་འདུག་ད་འོ་དེ་ད་མི་ཁ་ཤས་སེམས་འཚབ་ཆེན་པོ་སླེབས་ཀྱི་འདུག་ད་མི་དེ་འདྲས་ཨེམ་ཆི་ནི་མ་རེད། འཕྲོད་བསྟེན་ལས་ཁུངས་ཀྱི་རྐུབ་བཀྱག་ཅིག་ཟིན་ན་ཁྱད་མཚར་རོ། རེད། འོ་དེ་ཅིག་སླེབས་འདུག་རོ། ཨ་ནི་ད་ལྟ་Tulsi Gabbard ལབ་ཞིག་འདུག་ད་ལྟ་ཁྱོད་རང་ལབ་ཡིན་པ་དམངས་གཙོ་ཚོགས་པ་གི་སྔོན་མ་ཧ་ཝ་ཡི་ ཧ་ཝ་ཡི་བྱས་ཁོ་སྔོན་མ་དམངས་གཙོ་ཚོགས་པའི་གི་སྔོན་འགྲོ་གི་སྲིད་འཛིན་ནང་ལ་ལངས་རེད། རྒྱབ་སྐྱོར་རག་ཡོད་མ་རེད། ནི་ཊམ་ལ་རྒྱབ་སྐྱོར་བྱས་སོང་། ད་ཊམ་ལ་རྒྱབ་སྐྱོར་བྱས་ནས་ཁོ་རང་ལ་ད་རྔན་པ་རག་ལབ་ནས་ད་རྒྱབ་སྐྱོར་གྱི་ད་ཐུགས་རྗེ་ཆེ་ལབ་ལ་ཁོ་རང་འདི་བསྐོ་བཞག་བྱས་འདུག་ཁ་ཤས་རེད་རེད་རེད། གསང་བ་ལས་ཁུངས། ད་ཁ་ཤས་ལབ་ན་ཁོ་མོ་ལབ་པ་རེད་དགོངས་དག་ད་ཁོ་རང་གི་འདི་བྱས་འདུག་སྔོན་མ་ཨ་རིའི་གཞུང་ལ་མང་པོ་ཁ་བཏང་། ཨ་ནི་གསང་བ་ལས་ཁུངས་ལ་ཁ་བཏང་། ཨ་ནི་སི་རི་ཡ་གི་སྲིད་འཛིན་བ་ཤར་ལ་དེ་ཐུག་ད་མང་པོ་བྱས་ཟེར། ཨ་ལེ་མོ་ཨེ། འོ་ད་ཨ་ལེ། ད་ཁ་ཤས་ལས་ད་ག་རེ་ལབ་ན་མེད་ལས། རེད་རེད། མོ་རང་ཁ་ཤས་ལ་དགའ་གི་མ་རེད། ཧིན་དུ་གི་ལྟ་བ་ཤུགས་ཆེན་པོ་ཡོད་རེད་མོ། ད་དེ་འདྲའི་སླེབས་འདུག་ད་ཡང་ད་ང་ཕྱོགས་གཅིག་ནས་ལྟ་ན་ད་ཊམ་ལ་རྒྱབ་སྐྱོར་ལབ་ནས་རེད། ད་ཁོ་མིའི་བསམ་ཚུལ་མང་པོ་སླེབས་རོགས་ཡིན་ནས་ཕྱོགས་གཅིག་ནས་ལྟ་ན་ད་ཊམ་གྱིས་དེ་བསྐོ་བཞག་བྱེད་རྒྱུ་ཚང་མ་དེ་ཨོ་ཏོམ་ཚ་བོ་འགྲོ་ཡོད། ད་ནམ་རྒྱུན་སྲིད་འཛིན་ལས་ཐོག་ཅིག་ཐོབ་ན་ཨོ་ད་ཁོ་རྒྱབ་སྐྱོར་ད་ཁོ་ལོ་མང་པོ་སྨན་ཁང་ལ་ལས་ཀ་བྱས་ཤག་ཁོ་ཨེམ་ཆི་རེད་ཤག་ད་ཁོ་བཞག་ལབ་ཀྱི་རེད་བ། ཁོ་ཡིས་ད་བསམ་བློ་བཏང་བྱས་མི་རྦད་ཁོ་རང་མ་འདྲ་འདི་འདྲའི་བསྐོ་བཞག་བྱས་ཤག་འོ་དེ་ ད་དེ་རེད། དེ་ཤུགས་ཀྱིས་ནི་ཟེར་ན་ཁྱོད་རང་ལ་དེ་ད་ག་རང་རེད། ད་དེ་ལ་ལྟ་སྟངས་ཀྱིས་ནི་ད་ལྟ་སྤྱི་མཐུན་ཚོགས་པ་ཌོ་ནལ་ཊམ་ཁོ་རང་ཚོ་ཡིན་ན་ད་ཁོ་རང་ཚོ་ལ་རྒྱུ་མཚན་ཅིག་ཡོད་རེད་བ། ཡིན་ན་ད་མི་མང་པོ་ཞིག་ད་ལྟ་ཨ་རི་ལ་ག་རེ་ལབ་ཀྱི་རེད་ཟེར་ན་ཌོ་ནལ་ཊམ་གི་ད་ལྟ་ནང་སྲིད་བཀའ་བློན་ཡིན་ན་འདྲ། ད་ཕྱི་སྲིད་བློན་ཆེན་ན་ག་རེ་བསྐོས་ཀྱི་ཡིན་ན་འདྲ། མི་དེ་ལ་ཕྱི་སྲིད་བཀའ་བློན་འདྲ་བོ་ཡིན་ན་ཕྱི་སྲིད་བཀའ་བློན་བྱེད་ཡག་གི་ཉམས་མྱོང་འདུག་ལས་ཀ་བྱེད་ཐུབ་ཀྱི་འདུག་ཡ་ཞིག་ལ་ལྟ་གི་མི་འདུག་ཟེར། ཁོ་རང་སྔན་མ་ལ་ལོ་4་བཟོ་བའི་སྐབས་སུ་སྲིད་འཛིན་བཟོ་བའི་སྐབས་སུ་འདུག་ད་ལྟ་ཡང་རྒྱབ་སྐྱོར་ཁོ་རང་ལ་སུས་བྱས་ན་ད་ ལྟ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ལྟ་ཁོ་རང་ ཁོ་རང་གི་ཆེད་དུ་རང་སྲོག་བློས་གཏོང་ས་རེད་བསམ་ས་དེ་ཚོ་ཚང་མ་ཡང་བསྐོས་བཞག་འདུག་མ་གཏོགས་ཟེར་གྱི་པའི་ལས་ཀ་དེ་ལ་ཉམས་མྱོང་འདུག་མི་འདུག་དེ་ཁྱོན་ནས་ལྟ་མི་འདུག་ལབ། ད་ལྟ་དེ་ཤུགས་ཀྱིས་ནི་ཡིན་གྱི་རེད། རེད། ཕ་ཁྱོད་ཁོ་རང་ཚོ་ལྟ་ན་དེ་མ་རེད་ལབ། རེད་རེད་རེད་རེད། སོ་སོ་སོ་གི་ཞིབ་འཇུག་བྱས་རོགས། རེད་རེད། ཨ་ནི་དེ་དུ་ད་ང་རང་སྒེར་འདྲ་བོ་ཡིན་ན་ང་འདི་གལ་ཚ་བོ་ཞིག་ཡིན་མཐོང་སོང་། ག་འདི། སོ་སོ་འདྲ་བོ་ཡིན་ན་ད་ང་འདྲ་བོ་ཡིན་ན་ད་ཕྲན་སློབ་སྦྱོང་བྱས་དེ་སྐད་ཅག་རེད། དེ་འདི་ཙམ་པ་ལ་ད་ལྟ་Attorney General དེ་Florida Matt Gaetz གང་ཡིན་ཟེར་ན། ཨ་རི་གི་རྒྱལ་རབས་ནང་ལྟ་གི་ད་Attorney General ལ་ནི་དཔེ་དེ་Justice Department ཁོང་ཚོ་གི་ཟེར་གི་ན་ལ་ད་འགོ་བཞེས་ཟེར་གི་ ཨ་རི་གཞུང་ཚབ་ཨ་རི་གཞུང་གི་ད་ཁྲིམས་རྩོད་པ་རོ་ད། ཨོ་ད། དཔེ་དེ་གོ་གནས་མཐོན་པོ་ཞེ་པོ་ཡིན་རེད་བ། ཡིན་ན་མེད་ན་འདྲ་བོ་ ཁྲིམས་འགལ་བྱེད་མཁན། ཨོ་དེ་རེད། ཨ་ནི་ཁོ་རང་འདྲ་བོ་དེ་གི་གོ་གནས་དེ་ད་ལྟ་བར་དུ་ཨ་རིའི་རྒྱལ་རབས་ནང་ལྟ་གི་དུས་ཙམ་པར་མི་ཚང་མ་ག་རེ་རེད་ཤག་ཟེར་ན། ཁྲིམས་ཀྱི་ཐོག་ལ་དཔེ་དེ་སློབ་སྦྱོང་འབུར་དུ་ཐོན་པ་བྱས། ཁྲིམས་ཀྱི་ཐོག་ལ་དེ་ཡིན་ན་རེད། རྩ་ཁྲིམས་ཀྱི་ཐོག་ནས་འདྲ་འདྲ་དཔེ་དེ་ཞིབ་འཇུག་དང་དེ་འདྲའི་གི་ཤོག་གུ་མང་པོ་བཏོན་ཚར་བ་བྱས། ཨ་ནི་ད་ལྟ་བར་དུ་གཞུང་ལ་Federal Judge ཨ་རིའི་དབུས་གཞུང་གི་ཁྲིམས་དཔོན་ལོ་མང་པོ་བཟོ་ཚར་རྒྱུ་བྱས། ཨ་ནི་ད་དཔེ་དེ་ཨ་རིའི་དབུས་གཞུང་གི་ཁྲིམས་དཔོན་Justice ཁྲིམས་དཔོན་དགུ་ཡོད་བ། དེ་ཚོ་ནང་ལ་ད་བདམས་ཐོན་ཡོང་ས་རེད་ཡོང་ས་མ་རེད་ལབ་དེ་དེ་འདྲའི་ཉམས་མྱོང་ཕུན་སུམ་ཚོགས་པ་དཔེ་ཁྲིམས་ཀྱི་ཐོག་ནས་དེ་འདྲའི་རྐྱང་བཞི་མ་ཤེས་གཞན་ཁྱོན་ནས་སྐྱེ་མྱོང་མི་འདུག་ཡིན་ན་ད་ད་ལྟ་ཁོ་འདྲ་བོ་ཡིན་ན་ཁྲིམས་རྩོད་པའི་ལག་ཁྱེར་འདུག་བས་ལབ་ན་ལག་ཁྱེར་འདུག་བ། ཁོ་རང་ཁྲིམས་སློབ་སྦྱོང་བྱས་འདུག་དེ་མ་ཤེས་ད་ཁ་ཤས་ལབ་ན་ཁོ་ཁྲིམས་ཁང་ནང་ལ་ མགོ་རྒྱས་ནས་ཁྲིམས་རྩོད་པ་ཁོ་རང་བྱེད་མྱོང་ཡོད་མ་རེད་ལབ་གི་འདུག་གང་ཟེར་ན་ཁོ་རང་ཁྲིམས་སློབ་གྲྭ་དེ་འགྲོ། ཨ་ནི་ཁོ་ལམ་སང་ད་ལྟ་གྲོས་ཚོགས་འོག་མའི་ནང་ལ་འཐུས་མི་དེ་ལངས་ནས་གྲོས་ཚོགས་ནང་ཐོབ་རེད། ཨ་ནི་ཆབ་སྲིད་པ་བྱས་རེད། མ་གཞི་ཁྲིམས་ཀྱི་ཐོག་ནས་ཁོ་ཤོག་ལྷེ་གཅིག་བྲི་མྱོང་ཡོད་མ་རེད། ད་སློབ་གྲྭ་འགྲོ་རེད་ལབ་ན་འགྲོ་རེད་ལབ་རོགས། ད་ཕྱོགས་གཅིག་ནས་ཁོ་རང་མི་སྐྱོན་པོ་ཡིན་སྲིད་པ་རེད། ཡིན་ན་ཕྱོགས་གཉིས་ནས་ལྟ་བ་ཡིན་ན། འཇོ་ཚ་བོ་ཞེ་པོ་འདུག་ག་ཟེར་ན་Attorney General ལབ་ན་གོ་གནས་མཐོན་པོ་ཞེ་པོ་ཞིག་རེད། ད་དེ་བས་བ་ག་གི་མ་རེད་བ། ད་ངས་བསམ་ན། དེ་ང་དངོས་གནས་ཧང་སངས་སོང་། ད་ཁོ་དྲང་པོ་བཤད་ན། ད་ང་ཚོ་རྒྱབ་བཤད་རྒྱག་ཡོད། ད་ང་ཚོ་དཔྱད་པ་བྱས་ན། སྤྱི་མཐུན་ཚོགས་པ་ནང་ལོགས་ལ་ཁོ་ལ་དགའ་མ་དགའ་མཁན་ཁེངས་བསྡད་ཡོད་ད། ཁོ་རང་ལམ་ཁ་རང་འགྲོ་དགོས་ཡོད་ལབ་ཀྱི་འདུག་བ། ད་ཁོ་རང་ཡང་འོ་དེ་གི་ད་ང་ཚོ་ད་འདི་ངས་དེ་སྐད་ཆ་ཆེ་མེད་ཆེ་མེད་བཤད་བསྡད་རོགས། ངས་བསམ་ན་ད་ཁོ་ཁྱོད་ལབ་རྒྱུ་རེད། ཁོ་རང་ད་ཡོད་ན་མེད་ན་རེད། ཊམ་ལ་རྒྱབ་སྐྱོར་མ་ད་ཁོ་རང་མང་པོ་མྱངས་ས། ཁྲིམས་ཀྱི་རྩོད་པ་དང་ཉེས་འཛུགས་ཕོག་མང་པོ་བྱས། ད་དུང་ཁོ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་འདུག་བ། ད་རེད། རྒྱ་གར་སྐད་ཟེར་མ་ད་ཀ་ཏར་རེད་ད། ད་ཁོ་ལ་སྙན་གྲགས་ཤིག་སྤྲད་ད། ད་སྙན་གྲགས་ཤིག་སྤྲད། ཡིན་ནའི་ད་ཁོ་ངས་བསམ་ན་ཊམ་གྱི་བྱེད་སྟངས་མ་ཤེས་ནས་ད་ཁོ་ལ་ད་ཅིག་རྒྱབ་སྐྱོར་བྱེད་ཡས་ཀྱི་ད་ཅིག་ཐུགས་རྗེ་ཆེ་ལ་ཅིག་ད་སྟེར་དགོས་ར་ད། ཨ་ནི་ཡིན་ནའི་ངས་བསམ་ན་ཁོ་གི་དེ་བསྐོ་བཞག་བྱེད་རེད་དེ། ཡིན་ནའི་ཁོ་དེ་གྲོས་ཚོགས་གོང་མ་གི་ཐར་གྱི་མ་རེད་བསམ་གྱི་འདུག་ག་ལེ་ད་ལྟ་དངོས་ནས་ག་རེ་ལབ་འདུག་ལབ་ན། ཚོགས་ཆུང་ཅིག་དང་ད་ལྟ་བསྐོ་བཞག་བྱེད་དུས་སྐབས་ལ་གྲོས་ཚོགས་གོང་མའི་གི་བསྐོ་བཞག་ནང་མི་12་རེ་ཅིག་ཡོད་ཀྱི་རེད། 12་ནས་རི་པབ་ལི་ཀན་བདུན་ཡོད་པ་ཆ། ཨ་ནི་གྲོས་ཚོགས་ཚོགས་པ་དྲུག་ད་གཅིག་གཅིག་མང་བ་ད་17་ཡིན་ནས་དེ་13 14། ད་རི་པབ་ལི་ཀན་མི་གསུམ་གྱིས་ཁོ་རང་ལ་ད་ལྟ་མིང་ཐོན་གྱི་མི་འདུག་ཡིན་ནའི་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་མེད་ལབ་ཡོད་འདུག་ད། ད་གྲོས་ཚོགས་གོང་མའི་གི་ནང་ལོགས་ནས་ཕར་བཞག་རོགས། མང་མོས་ཀྱི་ཐག་གཅོད། ཚོགས་ཆུང་ནས་ཐར་གྱི་མ་རེད་ལབ་པ་ད། འོ་ཅིན་ད་ང་ཚོ་སྐད་ཆ་འདི་འགོ་ནས་འགོ་བཙུགས་ཡིན་པ། Recess appointment བྱེད་དགོས་རྒྱུ་མཚན་གཅིག་ག་རེ་ལབ་ན། དེ་ཚོ་ཁ་ཤས་ད་བཀར་གྱི་མ་རེད་བ། དྲི་བ་དྲིས་ལན་བྱེད་ཀྱི་མ་རེད། མར་ཀོ་རུ་བི་ཡོ་ད་ངས་བསམ་ན་ཐར་གྱི་རེད་བསམ་གྱི་འདུག་གལ་སྲིད་གྲོས་ཚོགས་གོང་མའི་བརྒྱུད་ནས་འགྲོ་དགོས་ཡོད་ན། རེད། མེད་གྷེ་ཊི་ད། སྤྱི་མཐུན་ཚོགས་པ་དེ་དམངས་གཙོ་ཚོགས་པ་བྱས་སྤྱི་མཐུན་ཚོགས་པ་ནས་ཡོད་མ་རེད། ཁོ་རང་ཨ་ནི་དེ་སྲོལ་ལ་ཁོ་རང་གི་ཁྲིམས་ཀྱི་རྩོད་པ་ཞིག་འགྲོ་བསྡད་ཡོད་ད། སྒེར་གྱི་དཀའ་ངལ་མང་པོ་ཡོད་ད། ཁོ་རང་གི་ལས་ཀ་སྡུག་ཅག་འདྲ་མི་འདྲ་བྱེད་རྒྱུ། རེད་རེད། ད་དེ་ལབ་ཡིན་ན་ད་ཁོ་རང་ད་ལྟ་སྔོན་མ་ཅིག་ཅིག་འདྲ་མི་འདྲ་བྱས་རེད་ཟེར་ལ། ད་ལྟ་ཁོ་རང་འདྲ་བོ་Attorney General ཡར་བསྐོས་ས་གི་ད་ལྟ་དེ་དབུས་གཞུང་གི་ཁོ་རང་ལ་ཞིབ་འཇུག་བྱེད་དུ་བྱེད་བཞིན་པ་རེད་བ། ད་ལྟ་འདྲ་བོ་ཡིན་ན། འོ་དེ་ད་ལ། ཁོ་ཡར་བསྐོས་སོང་ན། འོ་དེ་ལ་ཡང་མཉམ་དུ་ཁོ་རང་ལྐོག་ཟ་རུལ་སུངས་ཀྱི་རྙོག་དྲ་ཡོད་རེད། ད་གྲོས་ཚོགས་རང་གིས་ཁོ་རང་ལ་ཁ་ལོ་ད་དཔྱད་ཞིབ་བྱེད་དགོས་རེད་ལ། ཨིན་ཝེ་སི་ཊི་གེ་ཊི་བྱེད་དགོས་རེད། སྒེར་གྱི་དཀའ་ངལ་གྱི་Department Justice དཀའ་ངལ་བྱེད་དགོས་རེད། ད་ཁོ་རང་གི་ཁྲིམས་རྩོད་ཀྱི་ཁོ་རང་གི་ཁྲིམས་ཀྱི་དཀའ་ངལ་འཕྲད་བསྡད་ཡོད་རེད། ད་ཁྲིམས་ཀྱི་དཔོན་པོ་ཆགས་དགོས་རེད། ད་དེ་ཅོག་ཚང་མ་རེད། ད་ཡིན་ན་ད་ལྟ་དགོས། ད་དེ་ཡིན་ན་ད་ལྟ་ཉི་མ་ཁ་ཤས་ཤིག་མ་ཞིག་འགྲོ་ཡོད་མ་རེད། ག་ཅི་ལ་འདི་ཡི་གནས་ཚུལ་འདི་ཚ་བོ་ཚ་བོ་དོན་ས་ག་ཅི་ལ་ན་ད་ལྟ་བྷའི་ཌེན་དང་ད་སྲིད་འཛིན་རྙིང་པ་རོ་ད་ལས་བདམས་ཐོན་སྲིད་འཛིན་ཊམ་དང་བྷའི་ཌེན་ཕོ་བྲང་དཀར་པོ་ཐོན་པ་དང་མ་ཐོན་པ་ད་འདི་མིང་འདི་ཐོན་སོང་བསམས། ཁྱོད་རང་ཟེར་དེར་ད་དེ་རྔན་པ་སྤྲད་པའི་བཟོ་འདྲ་བོ་རེད་མ་གཞི། ད་དེ་ལ་རྒྱབ་སྐྱོར་སྤྲད་མཁན་མང་པོ་ཡོད་ཀྱི་རེད། དགོངས་དག་དེ་མ་གཞི། དངོས་གནས་ལ་ནི་ད། དཔེ་ཁྱད་ཆོས་དཔེ་འདུག་དེ། བསམ་བློ་དྲང་མོ་ཞིག་གཏོང་ཤེས་ཡོད་ན་ཁོ་དུ་དངོས་གནས་Attorney General དེ་དེ་གི་ཁོད་ཆས་དེ་དང་ཉམས་མྱོང་གི་ཐོག་ནས་ཡིན་ན་འདྲ། སློབ་སྦྱོང་གི་ཐོག་ནས་ཡིན་ན་འདྲ། རྒྱབ་ལྗོངས་གི་ཐོག་ནས་འདྲ་ནི་ཁོ་ལ་དེ་གོ་གནས་དེ་ཁྱོན་ནས་ཡོང་ཡ་ཞིག་མ་རེད། གང་ཟེར་དེ་ལྟ་བས་ན་ཨ་རི་གི་དེ་ད། དེ་གོ་གནས་ད་ག་ཟེ་མ་རེད་བ། ད་ངས་ད་དེ་ན་ཨ་རིའི་གཞུང་ལ་དཔེ། གད་མོ་ཤོར་ཡ་སྐད། དབུས་གཞུང་ལ། དབུས་གཞུང་ལ་ཁྲི་སྟོན་ལོ་སྟོང་ན་དེ་འདྲའི་ཞིག་བཟོ་ཁྲིམས་ཀྱི་ཐོག་ལ་ཞིབ་འཇུག་དང་དེ་འདྲའི་གི་མང་པོ་ཞིག་བྱས་ཚར་རྒྱུ་དེ་ཚོ་ཡ། དེ་ལ་གོ་གནས་དེ་རག་མི་རག་བྱེད་ཀྱི་ཡོད་རེད། ད་ཁོ་འདྲ་བོ་ཞིག་ད་ཆབ་སྲིད་པ་ཐག་ཆོད་ལབ་ན་འགྲིག་གི་ཡོད་མ་རེད། མ་གཞི་དེ་འདྲའི་ཞིག་གི་ཁོ་ཧོ་དེ་ཁ་ཡ་གི་དེ་བཟོ་བས་ན་ད་ཁྱོད་རང་ལ་དེ་རེད། ད་ཌོ་ནལ་ཊམ་ཁོ་རང་རྔན་པ་སྤྲད་པའི་བཟོ་འདྲ་བོ་སྤྲད་བཞག་བས་ན། དེ་འདྲ་རེད། ངས་ཁོ་རང་ད་ངས་ད་ང་ཚོ་ཚོད་དཔག་ད་ང་ཚོ་100%ཧ་གོ་མ་ད། ད་ཌོ་ནལ་ཊམ་གྱིས་ཁོ་རང་ལབ་ར། ད་ངས་ངེད་ཀྱི་ཐབས་ཤེས་བྱས་ཡིན། ད་ཡིན་ནའི་ད་ཁོ་སྐྱ་དེ་རག་མ་སོང་། རེད་ཡ། ཡིན་ནའི་སུ་ཡིན་ནའི་བསམ་གྱི་ར། ད་ང་ད་དཔེ་མི་ད་སྲིད་འཛིན་འདི་ད་མི་འདི་ལ་རྒྱབ་སྐྱོར་ཨེ་འདྲ་ཡག་པོ་བྱས་ཡིན། གཞུག་ལ་རག་མ་སོང་ལབ་ན་ཡང་ཁྱེད་ད་ཡིན་ནའི་ད་ང་ཚོ་སྐད་ཆ་ཁྲིད་འདུག་ད་ང་དེ་ཧོབ་དེ་ཁྲིད་ཟེར། ང་ཚོ་དེ་ཐོག་དེ་ནང་དེ་བདེ་སྲུང་གི་བཀའ་བློན་དེ་ཕྱོགས་ཚོགས་ཞུ་མི་དེ་པི་ཊར་ཧེག་སེད་ལབ་དེ། ཨ་ལེ། ཁོ་འདི་རེད་འདུག་ད་དེ་གསར་འགོད་Fox News གི་གསར་འགོད་པ་རེད་འདུག་རེད། ཡིན་ནའི་དམག་མི་བྱས་འདུག་ད། བདེ་སྲུང་བཀའ་བློན་ལ་ཡིན་པས། ཨོ་དམག་མི་བྱས་བྱས་ནས་ཁོ་ད་འདུག་ད་ཡང་དམག་མི་དམག་དཔོན་ད་གཞུང་གི་ལས་བྱེད་དེ་ཚོ་ཡང་ད་ལ་དེ་ནས་དམག་མི་འཇོག་ནས་ཌོ་ནལ་ཊམ་གི་བདེ་སྲུང་བཀའ་བློན་ནི་གསར་འགོད་པ་ཞིག་བསྐོས་ཤིག་རེད། ད་དངོས་གནས་རེད་དོ་རེད། ཁོ་གསར་འགོད་པ་ར། ཡིན་ནའི་ད། གང་ཞིག་དེ་ཡང་མང་པོ་ལབ་ན་ཡག་པོ་མི་འདུག་པ། དེ་འདྲ་བོ་ཅིག་རེད། རྩ་བའི་ཁོ་རང་དམག་མི་ཅིག་ཡིན་པ། བྱས་ཤག་བྱས་ཤག་བྱས་ཤག་ཁོ་འདྲ་བོ་ཡིན་ན་ཡང་ལྟ་བ་ཟེར་གི་ན་འདྲ་ལངས་ཕྱོགས་ཟེར་གི་ན་འདྲ་ཁོ་རང་ཅིག་བསམ་ཚར་ན་བཤད་ཉན་ཡོད་རེད་ཤག་ཁོ་ཁ་སང་ག་རེ་ལབ་གི་འདུག་ཟེར་ན། ཨ་རི་ལ་ད་ལྟ་བུད་མེད་ཀྱི་ཐོབ་ཐང་དང་བུད་མེད་འདྲ་མཉམ་ཞིག་ལ་རེད། ཁོ་གི་དཔེ་དེ་ཁ་ཐུག་ཁོ་རང་དཔེ་དེ་སྐད་ཆ་ཕར་ཚུར་མ་བཅུག་ན་བུད་མེད་ལབ་ཡ་དེ་དམག་མི་ནང་རྩ་བ་ཉིད་ནས་དགོས་མ་རེད། རྒྱུ་མཚན་གསལ་བོ་རེད། བུད་མེད་ཀྱི་བུ་ནང་བཞིན་འཛིན་ཐུབ་མ་རེད། བུད་མེད་དམག་མི་ནང་ཡོད་ན་དམག་མི་ཤུགས་ཆེ་ནས་འགྲོ་མ་རེད། བུད་མེད་དེ་རྩ་བ་ཉིད་ནས་དམག་མིའི་ཐོབ་ཐང་སྤྲད་དགོས་མ་ལབ་གི་ད། ད་མི་ཁ་ཤས་ཁོ་སྨྱོན་པ་ཁ་ཤས་རེད་ད། བུད་མེད་ཐོབ་ཐང་འདྲ་མཉམ་རྩོད་མཁན་དེ་ཚོ་དེ་ཡང་དགོས་པ་རྒྱག་ཡ་ཡིན་རེད། ཡིན་ནའི་ད་ག་ད་ཁོ་རང་ཡིན་ན་ཁ་ཐུག་ལབ་ཡོང་གི་འདུག་མ་ད་ངས་བུད་མེད་དམག་མི་ནང་ད་ཤུགས་སྐད་ཆ་མ་རེད། ད་ང་ཚོ་ཁ་ཤས་སོ་སོ་སྤུན་ཀྱག་ངོ་ཤེས་པ་དེ་འདྲ་ཡོད་ཀྱི་རེད། ཨ་རི་ནང་ལོགས་ལ་ཁ་ཤས་དམག་མི་བྱེད་མཁན་མང་པོ་ཡོད་རེད་བ། ད་གྲུ་གཟིངས་ནང་ལོགས་ད་ཨ་ནི་ད་ནེ་ཝི་གནམ་གྲུ་བཏང་མཁན་ད་བུད་མེད་མེད་ན་ཨ་རི་སྟོབས་བརླག་འགྲོ་གི་རེད། གྲུ་གཟིངས་བཏང་མཁན་དགོས་རེད། གྲུ་གཟིངས་ནང་ལོགས་ལ་མདེའུ་བླུག་མཁན་དགོས་རེད། ཁྱོད་རང་ལ་ཡ་དེ་རེད། བསམ་བློ་གཞུང་དྲང་མོ་བཏང་བ་ཡིན་ན་དོ། ཕོ་མོ་དབྱེ་བ་ཡོད་མ་རེད། ད་མེ་མདའ་གཞུས་གཏོང་ན་འགྲིག་གི་རེད་ད། བུད་མེད་ཁ་ཤས་བུ་དེ་ཚོ་དེ་ག་བ་ག་རེད་དམག་རྒྱག་དུས་ཙམ་དཀོན་མཆོག་རེད། ད་རྒྱབ་ལྗོངས་ནང་ལྟ་བ་ད་ད་ལྟ་དེ་ཧིས་ཊོ་རི་རྒྱལ་རབས་ནང་ལྟ་དུས་ག་འདྲས་ཀྱི་ངན་པ་དེ་དེ་གཅིག་རེད། གཉིས་པའི་གི་ཆ་ནས་ཡིན་གཅིག་མིན་གཅིག་ཕ་གི་དམག་རྒྱག་ཡ་གཅིག་པོ་མ་རེད་བ། དེ་ལ་ལས་ཁུངས་དགོས་ཀྱི་རེད། གློག་ཀླད་གྲུ་གཟིངས་བཏང་མཁན་དགོས་རེད། མེ་མདའ་གྲུ་གཟིངས་བཏང་མཁན་དགོས་རེད། ཚང་མ་དགོས་རེད། གནམ་གྲུ་བཏང་མཁན་དགོས་རེད། བུད་མེད་དེ་ཚོ་གི་ད་ལྟ་བར་དེ་ཨ་རིའི་གཞུང་ལ་དམག་མི་ནང་ལ་རྒྱལ་རབས་ལྟ་བ་ཡིན་ན་གང་དེ་ད་དེ་ཡང་ཁྱོད་རང་རྒྱལ་རབས་ཤེས་ཀྱི་མི་འདུག་ལབ་ན་ཡག་པོ་ཡོད་མ། ཁོ་རང་ཨ་རིའི་མི་རང་རང་ང་ཚོ་ལ། ད་ངས་བསམ་ད་ང་ཚོ་རྒྱ་ཆེ་ལ་གཏོང་བྱས་ན་ཁོ་དེ་བདེ་སྲུང་བཀའ་བློན་དང་མེད་ཀེ་སི་ངས་ཐར་གྱི་མ་རེད་བསམ་གྱི་འདུག་ད། ད་ཅི་ད་ཅི་རྒན་པོ་ཤོད་ཡ་རེད་དེ། ད་ངས་ཡིན་ནའི་ད་དེ། ཡོང་ཤ་རེད་མ་ལ་མ་ཞིག་བཀའ་སྤྱི་དང་པོ་དང་ཡོང་ང་གཉིས་ད་ཡོང་ད་ང་ཚོ་བསམ་ཚུལ་ཁ་ཐུག་བཤད་འོང་ད་ཡིན་ནའི་ནག་པོ་དེ་ནག་པོ་རེད། དཀར་པོ་དཀར་པོ་རེད་ལབ་པ་རེད། ད་ཡིན་ནའི་ད་ལྟ་དེ་ང་ཚོ་གི་ང་ཚོ་ད་བོད་པ་ཅིག་ཡིན་པའི་ཐོག་ནས་ང་ཚོ་དགའ་དགོས་དེ་དེ་རེད་ཤག་ད་ལྟ་མར་ཁོ་རུ་བི་དཔེ་དོན་དང་ལྡན་པ། རྒྱ་ནག་ རྒྱ་ནག་ད་ལྟ་ནས་གནོད་ཚར་གི་ད་ཁོ་ཚོ་རྒྱ་ནག་རྒྱ་མི་གཞུང་ཚབ་དང་རྒྱ་ནག་ རྒྱ་མི་དེ་ལ་ད་ད་ལྟ་ངས་ཁ་སང་ངས་ག་ད་ལྟ་Foreign Affair ནས་མི་ཞིག་གཙང་ཁྲ་ཤ་ག་རེ་ལབ་ཤག་ཟེར་ན་རྡོག་རྡོག་འདྲ་བོ་དེ་ག་རེ་ལབ་ཤག་ཟེར་ན། རྒྱ་ནག་ལ་ཌོ་ནལ་ཊམ་ཕུ་ཐོབ་ཚར་ན་རྟགས་མཚན་ག་འདྲ་ཡོད་རེད་ཟེར་དེ་ལབ་ད། བོད་པ་དེ་ཚོ་ལ་ན་ཁ་ཤས་རྒྱ་མི་ཞེད་གི་རེད་ཅིག་མོ། རྡོག་རྡོག་དེ་དཔེ་ནང་ལ་འགྲོ་ལ་ཤག་ཁོང་ཚོ་ག་རེ་ལབ་ཤག་ཟེར་ན། རྒྱ་མི་དེ་ད་ལྟ་འདི་འདྲའི་བསྡད་དེ་ཡོད་རེད་ཟེར། ཌོ་ནལ་ཊམ་ཕུ་ཐོབ་ནས་ག་རེ་ཟེར་ན་ཌོ་ནལ་ཊམ་ཕུ་དེ་ད་ལྟ་unpredictable ཞིག་རེད་ཟེར། ཁོ་ག་རེ་ག་རེ་བྱེད་མ་གོ་མ་རེད། ཧ་གོ་མ་རེད་ཟེར། ཁོ་ལ་ཉམས་ཚད་དེ་ལེན་ཐུབ་མ་རེད་ཟེར། ཕྱོགས་གཅིག་ནས་ཌོ་ནལ་ཊམ་ཕུ་ཡག་པོ་ཞིག་བྱེད་སྲིད་པ་རེད་ཟེར། འཛམ་བུ་གླིང་སྤྱི་ཡོངས་རེད། ཨ་རི་རེད། ཚང་མ་ཡག་པོ་བྱེད་སྲིད་པ་རེད་ཟེར། ཕྱོགས་གཅིག་ནས་ཁོ་གི་ད་མགོ་རྟིང་བྱེད་སྲིད་གི་རེད་ཟེར། མི་ད་བློ་ཁོག་ཆེན་པོ་ཟེར་ན་འདྲ་དབང་ཐང་ཚ་བོ་ཟེར་ན་དེ་འདྲ་ཞིག་རེད་ད། རེད་རེད་རེད། ཅིག་བཟོ་བཞིན་དེ་གི་ད་ཁོ་ག་རེ་བྱེད་སོང་ཚད་ཞེ་དྲག་མ་འཐེན། རྒྱ་མི་འདྲ་བོ་ཡིན་ན་དེ་ཞེད་གི་ཡོད་ས་རེད། ག་རེ་ཟེར་ན་ཌོ་ནལ་ཊམ་ཕུ་དེ་ཡག་པོ་བྱེད་ཡོང་ཡག་པོ་བྱེད་མི་ཡོང་བསམ་ནས་ད་ཁོ་ཅིག་ག་རེ་ཟེར་གི་རེད། དེ་ཚད་འཐེན་གི་ཡོད་མ་རེད། རེད་རེད། དེ་འདྲ་འདྲ་བོ་ཅིག་ཡོད་ས་རེད། ངས་ཕྱོགས་གཅིག་ད་འདི་ཡག་པོ་འདུག་ད། ངས་བསམ་ན་ཡག་པོ་རེད་བསམ་གི་འདུག་ཡིན་ནའི་ད། གྲུབ་འབྲས་དེ་ཡག་པོ་ཆགས་ན་འགྲིག་གི་རེད་ད། ཨ་རི་རྒྱལ་ཁབ་ལ་ཕན་ཐོགས། ཨ་ནི་རྒྱ་ནག་ལ་གནོད་སྐྱེལ། ཨ་ནི། ཕྱོགས་གཅིག་ནས་ཡག་པོ་རེད་ཟེར་གྱི་འདུག་ད་མང་པོ་འདྲ་ཆོག་འདྲ་ང་འདི་མཐའ་མ་དེ་ཡིན། ཕྱོགས་གཅིག་ནས་རྒྱ་མི་ལ་ཌོ་ནལ་ཊམ་ཕུ་ཁ་གཏད་གཅོག་གི་རེད་ལབ་ཡ་དེ་དངོས་གནས་རེད། རེད་རེད། ཕྱོགས་གཉིས་ནས་ཡང་དེ་ལ་ཡང་ལྟ་སྟངས་གཞན་དག་ཅིག་འདུག་གང་ཡིན་ཟེར་བ་རྩིས་ནང་བྱས་ན། རྩིས་ནང་བྱས་ན་ཁ་སང་ཡང་New York Times ནང་མི་ཞིག་གཙང་ཁྲིད་ནས་ག་ལ་ཞིག་འགོ་བརྗོད་དེ་བོད་སྐད་ནང་བསྒྱུར་བྱ་བ་ཡིན་ན། ཌོ་ནལ་ཊམ་ཕུ་ཨ་རིའི་སྲིད་འཛིན་ཐོབ་ཚར་ནས་རྒྱ་ནག་ལ་གསེར་གྱི་ལོ་གཅིག་སྤྲད་གི་རེད་ལབ་ཤག Golden Age ད། ད་རྒྱ་ནག་ཁེ་བཟང་རག་གི་རེད། རྒྱ་ནག་ཁེ་བཟང་རག་གི་རེད། ཁོ་གི་གདམ་དེ་ག་རེ་རེད་འདུག་ཟེར་བས་ན་ཁོ་ག་རེ་ལབ་ཤག་ཟེར་ན། ད་ལྟ་བར་དེ་ཨ་རི་འཛམ་བུ་གླིང་ནང་ཤུགས་ཆེ་ཟེར་རྒྱུ་མཚན་མང་པོ་སྤེལ་ཡོད་རེད་ཟེར། ཡིན་ན་རྒྱུ་མཚན་གཅིག་ག་རེ་རེད་ཟེར་བས་ན། ད་ལྟ་བར་དེ་འཛམ་བུ་གླིང་ཁོར་ཡུག་སྲུང་སྐྱོབ་ནང་ལ་ཞལ་འདེབས་སྤྲད་པེ་ཤག་སྤྲད་མཁན་མང་ཤོས་གཅིག་ཨ་རི་རེད། ཚོགས་པ་ད་འདོད་འཕྲོད་བསྟེན་ལས་ཁུངས་དང་ག་ཡིན་ན་ཚོགས་པ་དེ་འདྲ་མང་པོ་ཞིག་ལ་ དེ་ག་ཚ་མཉམ་འབྲེལ་རྒྱལ་ཚོགས། ཤུགས་སྤྲད་མཁན། རེད་རེད་རེད། པེ་ཤག་སྤྲད་མཁན་མང་ཤོས་ཨ་རི་རེད། དེ་བྱས་ནས་ཨ་རི་ཡོག་གང་ཞིག་ལས་རེད། ལུང་པ་ཚང་མས་གི་གུས་ཞབས་བཟོ་གི་རེད། ཨ་རི་ཁ་ཉན་གི་རེད། ད་ཌོ་ནལ་ཊམ་ཕུ་དེ་ཚོ་ཕྱིར་འཐེན་བཟོ་གི་སྤྲད་གི་མེད། ག་རེ་བྱས་ནས་སྤྲད་དགོས་ལབ་གི་འདུག་ང་ཚོ་གྱོང་ཁེ་གི་མེད་ལབ་གི་འདུག་ད་ཌོ་ནལ་ཊམ་ཕུ་གི་དེ་ཚོ་མར་ཕྱིར་འཐེན་བཟོ་བ་ཡིན་ན། རྒྱ་མི་གི་སྤྲད་ཡོང་གི་རེད། ཨ་ནི་འཛམ་བུ་གླིང་ཚང་མས་གི་རྒྱ་མི་ཁ་ཉན་ཆོག་རྒྱ་མི་མགོ་ལ་ཆོག་འགྲོ་གི་རེད། དེ་ཡང་འདྲ་བོ་འདུག་ཨ་བསམ་ས་ཡོད་དོ། ད་དེ་ག་འདྲ་ཡིན་མིན་རྣམ་པ་ཚོ་སོ་སོ་ཞིབ་འཇུག་བཟོ་ཡ། དེ་འོང་ཕྱོགས་གཅིག་ནས་ལྟ་སྟངས་ཟེར་གི་ན་འདྲ་ཡིན། ཞིབ་འཇུག་བྱེད་སྟངས་ཡང་དངོས་གནས་ཀྱི་འདྲ་བོ་འདྲ་ཞིག་འདུག་དེ་འདྲ་བྱས་པ་ཡིན་ན་ཡང་རྒྱ་མི་ཤོད་སྲིད་གི་རེད་བ་གང་། རེད་རེད། ད་དེ་སྐད་ཆ་དེ་རིང་པོ་ཆགས། དེ་ནས་ད་ཌོ་ནལ་ཊམ་ལབ་ན་ཡང་ན་སྤྱི་མཐུན་ཚོགས་པ་ཁ་ཤས་ག་ལབ་ཀྱི་ཡོད་ལབ་ན། ཡུ་ཀེ་རེན་དམག་དེ་དམག་ཐག་རིང་པོ་རེད། ང་ཚོ་གི་ད་ཁོ་རང་ཚོ་བསམ་བློ་དེ་ག་ལབ་ན་ད་བི་ལིན་བི་ལིན་ད་ཨ་རིའི་གཞུང་གི་དངུལ་དེ་ག་སྤྲད་ཀྱི་ཡོད་རེད། ང་ཚོ་དེ་ལ་ཁ་ལོར་མི་སྐྱོ་བོ་མང་པོ་ཡོད་རེད། ལམ་ཁ་ད་དེ་གཅིག་ཡོད་རོ། རེད། འགྲོ་སོང་མང་པོ་བཏང་བ་འདུག་དེ། དེ་ཡང་དེ་ཕྱོགས་གཅིག་ད་རྒྱུ་མཚན་རོ། ཡང་ཕྱོགས་དམངས་གཙོ་ཚོགས་པ་ཁ་ལོ་ལབ་ན་ཕ་གི་གི་ལུང་པ་དེ་ང་ཚོ་བདག་པོ་མ་བརྒྱབ་ན་ར་ཤི་ཡ་ང་རང་ཚོ་གི་དགྲ་དེ་སྟོབས་ཆེར་འགྲོ་ལབ། ད་གཉིས་ཀའི་དོན་དག་ཡོད་རོ་ད། ད་འོ་དེ་འདྲ་བ་རེད། ད་ཡིན་ནའི་ད་ཨོ་ཁེ། ད་དེ་འདྲའི་འགྲོ་ཅི་རེད་འདུག་ར། ད་རེད་རེད། ཨ་ནི་རྣམ་པ་ཚོ་དེའི་སྐོར་མཁྱེན་འགྲོ་རོགས་བྱེད། ཌོ་ནལ་ཊམ་སྲིད་འཛིན་ཐོབ་དེ་རྒྱ་ནག་ལ་ཁ་གཏད་དྲག་མ་བཀྱག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་བྱས། ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས། མི་མང་པོ་ཞིག་ལ་ཡ་ལ་ཌོ་ནལ་ཊམ་གྱིས་ར་ཤི་ཡ་ཕྱོགས་བཟོ། དེ་གཅིག་མ་རེད། ཨི་ཟི་རལ་གྱི་དམག་དེ་བཀག་ཡིན་ལ་ས། ཨི་རན་དང་དམག་དེ། བྱས་ཙང་ཡུ་ཁུ་རེན་ནས་ཕྱོགས་བྱེད་ཀྱི་རེད་ཟེར། ཌོ་ནལ་ཊམ་ར་ཤི་ཡ་ཕྱོགས་བྱེད་ཀྱི་རེད་ལབ་ཀྱི་འདུག་དེ་བྱེད་ཀྱི་རེད་བྱེད་ཀྱི་མ་རེད། ད་ལྟ་ཁ་ཤས་ད་ལྟ་ཨི་ཟི་རལ་དང་ད་ལྟ་ཨི་རན་དེ། ལེ་བྷ་ནོན། པ་ལི་སི་ཐན་གྷ་ཛ་དེ་ཚོ་དམག་འགྲོ་བསྡད་ཀྱི་རེད། དེ་ཚོ་ལ་ཌོ་ནལ་ཊམ་ག་འདྲ་བྱེད་ཀྱི་རེད། སུ་ཨི་ཟི་རལ་རྒྱབ་སྐྱོར་བྱེད་ཀྱི་རེད། སུ་བྱེད་ཀྱི་རེད། རྣམ་པ་ཚོ་ཚང་མ་མཁྱེན་འགྲོ་རོགས་བྱེད། ཨ་ནི་རྗེས་མ་ད་ལྟ་མ་རེད། བསྐོ་བཞག་བྱེད་མཁན་དེ་གི་མིང་ཁ་ཤས་མ་ཐོན་སོང་། རྣམ་པ་ཚོ་ཁ་ཤས་དོ་སྣང་ཡོད་ན་འོ་དེ་ག་རེ་བསམ་གྱི་འདུག་མི་ཡག་པོ་འདུག་མི་ག་འདྲ་འདུག་རྒྱུ་ཉམས་མྱོང་འདུག་དེ་ཅིག་ལབ་རོགས་བྱེད་རོགས། ཨ་ནི་ད་ལྟ་གསར་པ་རེད། ད་ལྟ་ང་ཚོ་ཧ་གོ་མ། ད་ཡང་སྤྱི་ཟླ་དང་པོའི་ཚེས་20ནས་ཨ་ནི་ཧ་གོ་རེད། སུ་བསྐོ་བཞག་ཐར་མི་འདུག་ཐར་ཡོད་མེད། ཨ་ནི་འདི་ཡང་ཚབ་བྱེད་བླུག་རོགས། ཡང་མིང་གསར་བ་སླེབས་ཀྱི་ཡོད་ད། བདུན་ཕྲག་ཁ་ཤས་ནས་མི་ཁ་ལོ་མི་གི་མིང་གསར་བ་མང་པོ་སླེབས་རོགས། ཨ་ནི་དེ་ཚོ་ང་ཚོས་སྐད་ཆ་ཤེས་ཤེས་བྱུང་ར། རེད་རེད། དེ་ནི་ཚང་མ་ནི་ང་ཚོ་བོད་པ་དེ་ཚོ་མང་པོ་ཞིག་གི་ད་ལྟ་མང་པོ་ཞིག་ནི་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་ཐོབ་གི་རེད་ལ་རེད། ཨ་ནི་ད་ག་རང་ཐོབ་རེད། ཨ་ནི་མང་པོ་ཞིག་གི་ཡང་ཁ་མ་ལ་ཧ་རི་སི་ལ་རྒྱབ་སྐྱོར་བྱེད་གི་རེད་ལ་དེ་ཤོབ་རེད་ད། རྣམ་པ་ཚོ་གིས་བྱས་པ་ཡིན་ན་ང་ཚོ་ལ་རྗེས་མ་ཕན་ཐོགས་ག་འདྲ་ག་འདྲ་ཡོང་གི་རེད། སོ་སོ་སོ་བསམ་ཚུལ་ན་མཁྱེན་འགྲིག་གི་འགྲིག་གི་བྱེད་ཤོག་ཨ་ནི་རྗེས་མའི་ལེ་ཚན་ནང་ཡང་ང་ཚོ་མ་འདྲ་བ་མ་འདྲ་ཞིག་བྱེད་ཀྱི་འདུག་རེད་རེད་རེད། ཨོ་ཁེ། རྣམ་པ་ཚོ་མ་ཐུགས་ཆེ། ལགས་སོ།